སོའི་མིང་ག་ས། རྨི་ལམ་བཟང་མོ། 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 རྨི་ལམ་བཟང་མོ་གསུངས་ཨ་ཨང་ག། རྨི་ལམ་བཟང་མོ་མ་གསུངས་ཨ་ཨང་ག། ཉེ་ལམ་བོད་ནང་ལོ་ཆུང་སློབ་མ་ཁག་ཅིག་གིས་རང་ཉིད་ཀྱི་མིང་ཙམ་ཡང་བོད་སྐད་དག་མའི་ཐོག་བརྗོད་རྒྱུ་དཀའ་བར་གྱུར་བའི་གནས་སྟངས་མངོན་གྱི་ཡོད་པ་དང་། རྒྱ་གཞུང་གིས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐོང་ཚོགས་དང་འབྲེལ། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་བཅའ་ཁྲིམས་ཟེར་བ་ཞིག་ཁྲིམས་སུ་བཅད་དེ། མ་འོངས་པར་བོད་མིས་གཙོས་པའི་གྲངས་ཉུང་མི་རིགས་ཐོག་ཁྲིམས་མཐུན་གྱི་རྣམ་པའི་ཐོག་ནས་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་ངེས་མ་ཟད། རྒྱལ་ཁབ་ཀྱི་སྤྱི་སྐད་ཁྱབ་སྤེལ་གྱི་མིང་འོག་ནས། སློབ་གྲྭ་དང་དགོན་སྡེ་ཞིང་གྲོང་ཁྱོན་ཡོངས་ནང་། རྒྱ་སྐད་སློབ་ཁྲིད་གཙོས་རྒྱ་ནག་དམར་གཞུང་ལ་བརྩི་བཀུར་གྱི་སློབ་གསོ་སྤེལ་བའི་ལས་འགུལ་གཞི་རྒྱ་ཆེ་རུ་སྤེལ་ངེས་ཡིན་པའི་ཁྲོད་འདིར། ཟླ་བ་འདིའི་ཕྱི་ཚེས་11་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཐུན་མོང་ནས་ཇི་ལྟར་ལམ་སྟོན་བསྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་ནས་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་བརྒྱུད། བོད་མི་ཡོད་དོ་ཅོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་རང་དོན་རང་གཅེས་ཀྱིས་དམིགས་བསལ་གྱི་དོ་སྣང་སེམས་ཁུར་ཆེར་བསྐྱེད་དགོས་པའི་ལམ་སྟོན་བསྐྱར་ནན་མཛད་ཡོད་པ་རེད། དེ་འབྲེལ་འདི་གའི་གསར་འགོད་པས་གཉན་འཕྲང་གི་དུས་སྐབས་འདི་ལྟ་བུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་སྐད་ཡིག་སྲུང་སྐྱོབ་ཐད་གསུང་འཕྲིན་བསྐྱར་ནན་མཛད་ཡོད་པ་དེ་ཡི་གནད་འགག་དང་། མང་ཚོགས་ནས་འགན་འཁུར་ལག་བསྟར་གང་བྱེད་དགོས་པའི་སྐོར། འབྲེལ་ཡོད་ཁག་ཅིག་ལ་བཅར་འདྲི་ཞུས་ཡོད་པས་གཤམ་ལ་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཚེ་རིང་། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ངག་དབང་བསམ་པ་ལགས་ག་རེ་གནང་གི་ཡོད། ང་བོད་ཡིག་ནང་ལས་བྱེད་ཀྱི་ཡོད། བོད་ཡིག་སྦྱང་ཡ་དགའ་བོ་ཡོད་ན། ལགས་ཡོད། ཨ་ནི་ངག་དབང་བསམ་པ་ལགས་བོད་ཡིག་སྦྱང་ཡ་ག་རེ་བྱས་ནས་གལ་ཆེན་པོ་རེད། ག་རེ་བྱས་ན་ང་གན་ལྗིད་མོ་དེ་འདི་ལོག་ཆོག་ཡོད་རེད། ཨ་ནི་ང་ཚོས་ང་བོད་སྐད་ལབ་ཡོད་མ་རེད། ལགས་རེད་རེད། དེ་བདེན་པ་རེད། ལགས་ལགས། ད་ལྟའི་གནས་སྐབས་ལ་བོད་ཕྱི་ནང་གཉིས་ཀའི་ནང་ལ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཚང་མ་ལ་ད་དེ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཉམས་ཆག་ཞེ་པོ་ཅིག་འགྲོ་ཡ་དང་། ད་སྐད་དང་རིག་གཞུང་ག་རེ་ཟེར་དགོས་རེད། ད་ཡལ་འགྲོ་ཡ་དེ། ཉེན་ཁ་དེ་ད་མངོན་གསལ་ད་ཇེ་སྡུག་ཏུ་ཇེ་སྡུག་ཏུ་འགྲོ་ཡ་དེ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བལྟས་པ་ཡིན་ན་ཧ་གོ་ཐུབ་ཡ། སོ་སོ་འཁྲིས་ཀྱི་གཞོན་སྐྱེས་ཚོ་ལ་བལྟས་པ་ཡིན་ན་ཡང་། ཁོར་ཡུག་ལ་བལྟས་པ་ཡིན་ན་ཧ་གོ་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ད་ལྟ་ཆབ་སྲིད་བཙོན་ཟུར་ཁོ་རང་ཚོས་གསོལ་བ་བཏབ་བྱས་བྱས་ནས་བོད་ནང་ལོགས་ལ་བོད་ཀྱི་སྐད་དང་ཡི་གེ་ཐོག་ལ་ཞེ་དྲག་གི་ད་ཉེན་ཁ་ཆེན་པོ་ཅིག་སླེབས་ཀྱི་འདུག་བྱས་ཙང་དེ་ལ་ནི་སྐུ་མདུན་ནས་ལམ་སྟོན་བཀའ་སློབ་ཅིག་ཕེབས་རོགས་གནང་ཟེར་བྱས་བྱས་ནས་གསོལ་བ་བཏབ་པ་གཞིར་བཟུང་ད་ལྟ་བཀའ་ཡིག་འདི་ཕེབས་པ་རེད། བྱས་ཙང་རྐྱེན་འདྲ་བོ་འདི་དེ་འདྲ་འདྲ་བོ་ཅིག་རེད། ད་གལ་ཆེ་ཆུང་འདི་ད་ང་རང་ཚོ་བོད་པ་སྤྱི་ལ་ཆ་མཚོན་པ་ཡིན་ན། བོད་མི་རིགས་སྤྱི་ལ་ཆ་མཚོན་པ་ཡིན་ན། སྐད་ཡིག་སྲུང་སྐྱོབ་བྱེད་དེ་འདི་ད་ཨང་ཀི་དང་པོ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་གལ་སྲིད་བོད་མི་རིགས་འདི་རྩ་མེད་འགྲོ་ཡ་གི་འདོད་པ་མེད་པ་ཡིན་ན། བོད་མི་རིགས་སྲུང་སྐྱོབ་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན། དངོས་དང་པོ་དེ་ང་ཚོ་ག་རེ་སྲུང་སྐྱོབ་བྱེད་ཐུབ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་བོད་མི་རིགས་མཚོན་བྱེད་མང་པོ་ཡོད་རེད། ད་མཚོན་བྱེད་ཆུང་ཆུང་ནས་བྱས་པ་ཡིན་ན་ཅ་ལག་ཚུན་ཆད་ནས་ཡོད་ཆོག་གི་རེད། ཅ་ལག་མི་འདྲ་བའི་ཐོག་ནས་མི་རིགས་གཞན་དང་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་དེ། ད་མཚོན་བྱེད་གཙོ་བོ་ཡོད་ན་མེད་ན་དེ་མི་དེ་མ་སོང་ན་མི་ལ་སྲོག་ཅིག་ཡོད་རེད། དེ་ནང་བཞིན་མི་རིགས་གཅིག་ལ་སྲོག་དེ་སྐད་དང་ཡི་གེ་དེ་ཆགས་བསྡད་ཡོད་རེད། བྱས་ཙང་སྐད་དེ་མི་རིགས་དེ་ད་སོ་སོའི་ལུང་པའི་ནང་ལོགས་ལ་གདོད་མ་ནས་གདོད་མའི་སྤྱི་ཚོགས་ཀྱི་ནང་ནས་བོད་མཐོ་སྒང་གི་ས་ཆ་གངས་རིས་བསྐོར་བའི་ཞིང་ཁམས་དེ་ནང་ལོགས་ལ་མིའི་རིགས་ཆགས་བྱས་བྱས་ནས་དཔེ་རིམ་པས་དཔེ་ལོ་དཔེ་བརྒྱ་ཕྲག་བརྒྱ་ཕྲག་མང་པོ་ནས་འདུག་སེ་གཅིག་གིས་གཅིག་ལ་འབྲེལ་བ་བྱས་བྱས་བྱས་ནས་བསགས་ནས་ཡོང་རྒྱུ་གི་དེ་འདྲའི་གི་ཕན་ཚུན་བོད་མི་རིགས་ནང་ཕན་ཚུན་ལ་ཕར་ཚུར་བརྡ་སྤྲོད་ཡ་དང་ལན་སྤྲད་ཡ་དང་དོན་དག་གོ་བརྡ་སྤྲོད་ཡ་གི་ལག་ཆ་ཡོད་ན་མེད་ན་དེ་དང་། ཨ་ནི་སོ་སོ་སོའི་བོད་མི་རིགས་ཀྱི་བསམ་བློ་ག་རེ་ཡོད་པ་དེ་ཕར་སྟོན་ཡ་གི་ལག་ཆ་གཙོ་བོ་དེ་ད་སྐད་དེ་རེད། ད་སྐད་གཞི་ལ་བཞག་པའི་ཐོག་ནས་ད་ཡི་གེ་དེ་གསར་གཏོད་བྱས་པ་རེད། ད་ཡི་གེ་གསར་གཏོད་བྱས་དུས་སྒང་ལ་དཔེ་ཞེ་དྲག་གི་ཡ་ཚད་མཐོན་པོ་ཆགས་ཡོང་གི་ཡོད་རེད། ཨ་ནི་ཡི་གེ་དེའི་ནང་ལོགས་ལ་བོད་མི་རིགས་རང་གནས་ཀྱི་རྣམ་དཔྱོད་ཀྱི་འབྲས་བུ་དེ་ཚོ་ཚང་མ་འདི་ན་བཅུག་བཞག་ཡོད་རེད། ལོ་སྟོང་ཕྲག་མང་པོའི་རིང་ལ་དཀའ་ལས་བརྒྱབ་པའི་འབྲས་བུ་ཚང་མ་འདི་ན་བཅུག་བཞག་ཡོད་རེད། བྱས་ཙང་འདི་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། མི་རིགས་གཅིག་ལ་དེ་ལས་གལ་ཆེ་བའི་སྲུང་སྐྱོབ་བྱེད་ཡ་དེ་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ དེ་ཧ་ལས་པའི་གལ་ཆེན་པོ། བོད་མི་རིགས་ངོས་ནས་བཤད་པ་ཡིན་ན། ད་མི་རིགས་ཤི་དང་མ་ཤི་ཟེར་བའི་ས་མཚམས་དེ་འོ་དེ་ནས་བརྩི་དགོས་རེད། ད་སྐད་དང་ཡི་གེ་མེད་པ་ཆགས་པ་ཡིན་ན། མི་རིགས་ཀྱི་འདུ་ཤེས་དང་མི་རིགས་ཀྱི་ངོ་བོ་མེད་པ་ཆགས་འགྲོ་གི་རེད། དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གཉིས་ནས་མི་རིགས་དར་རྒྱས་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ཡོང་དུས་སྒང་ལ། མི་རིགས་དེ་དར་རྒྱས་ཡོང་ཡག་གི་གཞི་རྩ་དེ་ཡང་སྐད་དང་ཡི་གེ། མི་རིགས་དེའི་སྐད་ཡིག་གི་ནང་ལ། ཡི་གེའི་ནང་ལ། ད་ཤེས་བྱའི་རྣམ་གཞག་རིག་པའི་གཞུང་ལུགས་དེ་ཚོ་མང་པོ་ཕྱུག་པོ་ཅིག་ཆགས་བྱས་ནས། མི་རིགས་གཅིག་གི་བསམ་བློ་གི་ཆུ་ཚད་དེ་ཚད་མཐོན་པོ་ཆགས་སོང་ན་མི་རིགས་དེ་དར་རྒྱས་འདུག་སེ་བྱས་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་གལ་གནད་ཀྱི་ཐོག་ནས་ད་སྐད་ཡིག་ཐོག་ལ་བཀའ་སློབ་གལ་ཆེན་པོ་གནང་ཡ་དེ། བོད་ནང་ལོགས་ལ་བོད་པ་སོ་སོའི་ངོས་ནས་ཅིག་བདག་པོ་རྒྱག་ཡ་དང་སྲུང་སྐྱོབ་བྱེད་ཡ་གི་བསམ་བློ་ཡོད་པ་ཡིན་ན་ཡང་། དེ་བདག་པོ་རྒྱག་ཡ་གི་གོ་སྐབས་དང་ཁོར་ཡུག་དེ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་དང་འབྲེལ་བྱས་བྱས་ནས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ས་དེ་དཔེ་ཤིག་གི་འགལ་རྐྱེན་ཆེན་པོ་ཞེ་པོ་ཅིག་རེད། སྲིད་ཇུས་མང་པོ་བཏིང་བྱས་བྱས་ནས་ད་སྐད་ཡིག་ཐོག་ལ་སྲིད་ཇུས་ག་སོགས་རེད། བོད་ཀྱི་སྐད་ཡིག་དེ་ཕར་འདུག་སེ་ཡལ་འགྲོ་ཡ་གི་སྲིད་ཇུས་དེ་འདྲ་ཞིག་བཟུང་ཡོང་གི་འདུག་བྱས་ཙང་དེ་ཞེ་དྲག་གི་ཛ་དྲག་ཡིན་དུས་སྒང་ལ། ད་བོད་པ་ཚོ་གི་སྲིད་ཇུས་དེ་ལ་བསྟུན་ནས་ག་རེ་འདྲ་པོ་འདྲ་ཅིག་བྱེད་དགོས་ཀྱི་ཡོད་ན། བསམ་བློ་གསལ་པོ་ཅིག་བཏང་ནས་ཐབས་ལམ་དམིགས་བསལ་ཅིག་འཚོལ་ན་མ་གཏོགས་ཉེན་ཁ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་ཡིན་དུས་སྒང་ལ། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་གཞི་ལ་བཞག་ནས་སྐུ་མདུན་ནས་བཀའ་སློབ་དེ་ཕེབས་པ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རིན་པོ་ཆེ་མཆོག་འདི་ཅིག་བཀའ་འདྲི་ཞུ་ཆོག་ཅིག་རིན་པོ་ཆེ་མཆོག་དུས་རྒྱུན་ནས་ད་ང་རང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མི་ཉམས་རྒྱུན་འཛིན་དང་དེ་འདྲའི་ཐོག་ལ་ཕྱག་ལས་གནང་བཞིན་པ་རེད། དེ་ག་ནང་བཞིན་སྐུ་ཡི་སྐུ་འཁོར་ཅིག་ཆགས་བསྡད་ཡོད་དུས། རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཡང་ཅིག་དེང་སང་གི་ད་དུས་ཚོད་ལ་ཡང་ང་རང་ཚོ་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལ་ཡང་ཅིག་འཐུས་ཤོར་ཤུགས་ཆེ་ཤོས་འདྲ་བོ་ཅིག་ག་འདྲ་བོ་ཅིག་ཐུགས་ལ་དགོངས་ཀྱི་ཡོད་ན། ཨ་ནི་ཡང་འདི་ལས་ལྡོག་བྱས་འདི་ང་རང་ཚོ་སྲུང་སྐྱོབ་ཐད་ལ་ཡང་ཅིག་གནང་དགོས་གལ་ཆེ་ཤོས་འདྲ་བོ་ཅིག་ག་འདྲ་གཟིགས་ཡོད་ན། འཐུས་ཤོར་གཙོ་བོ་དེ་བོད་པའི་གི་བོད་པ་རང་ཉིད་ཀྱི་སྐད་དང་ཡི་གེ་ལ་རིན་ཐང་ག་ཚོད་ཡོད་པ་དེ་ཚོར་མ་ཐུབ་ཡ་གཅིག་དེ་རིན་ཐང་དེ་ཚོར་བྱས་བྱས་ནས་དེ་ག་སོར་ག་དུས་ཡིན་ན་ཡང་རྒྱག་དགོས་པའི་སྐབས་དང་རྒྱག་ས་གི་ཁོར་ཡུག་ཨ་ནི་ཅིག་བསྐྲུན་བྱས་བྱས་ནས། བོད་སྐད་རྒྱག་ས་གི་ཁོར་ཡུག་དཔེར་ན་ནང་ལྟ་བུ་དང་། བོད་པ་ནང་ཚང་འཛོམས་པའི་སྐབས་ལྟ་བུ་དེ་འདྲའི་གི་ནང་ལོགས་ལ་བོད་སྐད་ཡིག་དེ་ཡག་པོ་ཅིག་བེད་སྤྱོད་གཏོང་མ་ཐུབ་པ། ཨ་ནི་ད་ནང་བཞིན་གཅིག་དེ་དཔེར་ན་ཕ་མ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ནང་ལ་སོ་སོ་སྤུ་གུ་ལ་བོད་སྐད་རྒྱག་ཡ་དེ། བོད་སྐད་བཤད་ཡ་དེ་གཙོ་འདོན་བྱེད་མ་ཐུབ་པ། ཨ་ནི་ད་ནང་བཞིན་ག་སོ་བར་ད། འདི་ཚོ་འཐུས་ཤོར་ཆེན་པོ་ཞིག་ཨ་ནི་བོད་པའི་ཡང་ཞིག་སྤྱིར་བཏང་ད་མི་ཚང་མ་ལ་ཡོང་གི་ཡོད་ཞིག་དེ་མི་གཅིག་ཡིན་པའི་ངོས་ནས་སྐྱོན་ཡོང་ཡ་དེ་མ་གཏོགས་བོད་པ་ཡིན་ཙང་སྐྱོན་ཡོང་ཡ་དེ་ཡིན་གྱི་མ་རེད་དེ། མི་གཞན་དག་ལ་ལད་ཟློས་བྱས་དང་མི་གཞན་དག་ལ་ཅིག་ཡོད་པ་དེ་ཡག་པོ་མཐོང་བསྡད་རོ། སྐད་གཉིས་རྒྱག་ན་རྫིག་པོ་མཐོང་བསྡད། ཨིན་ཇི་སྐད་རྒྱག་ན་རྫིག་པོ་མཐོང་བསྡད། བོད་ལ་རྒྱ་སྐད་རྒྱག་ན་རྫིག་པོ། སྔས་མ་ཡིན་ན་རྒྱ་སྐད་རྒྱག་ཤེས་ཨིན་ཇི་སྐད་རྒྱག་ཤེས་རྫིག་པོ་མཐོང་ཡ་ཤོར་རོ། ད་དེ་འོ་དེ་སྦྱང་དགོས། སོ་སོའི་སྐད་རྒྱག་ན་དེ་ཏོག་ཙམ་རིམ་པ་དམའ་བ་སོང་རེད། ད་འདི་ཚོ་དེ་རེད་ཤག་བསམ་གྱི་འདུག་དོན་གྱི་འཐུས་ཤོར་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་རོ། སྐད་ཡིག་གཞན་དག་ཤེས་པ་དེ་དཔེ་ཡག་པོ་རེད། ཁོ་དཔེ་དང་རྒྱན་རེད་དགོས་ཀྱི་རེད། ལག་ཆ་མང་འགྲོ་གི་རོ། ཁོར་ཡུག་གི་ནང་ལོགས་ལ་མེད་ཐབས་མེད་རེད། ཡིན་ནའི་དང་པོ་དང་པོ་དེ་སོ་སོ་གི་བླ་སྲོག་དེ་དགོས་ཀྱི་རོ། དེ་འདྲ་དྲན་གྱི་འདུག་ལགས་སོ། རིན་པོ་ཆེ། ད་ཡང་ང་རང་ཚོ་ཅིག་མང་ཚོགས་ངོས་ནས་དམིགས་བསལ་གྱི་གཞོན་སྐྱེས་ངོས་ནས་ད་ཐེངས་འདི་གི་བཀའ་ཡིག་དང་འབྲེལ་བྱས་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཡང་ཅིག་ད་དེ་འདྲ་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་གསུང་ཡས་དེ་འདྲ་ཅིག་ཡོད་ན་ད་ལན་རོགས་ཅིག་ནང་ཆོས་ནས་འབྲེལ་ཡོད་དེ་འདྲ་ལ་བཀའ་མོལ་ཞུ་དུས་ཡང་ཡང་ཞུ་གི་ཡོད། དགོན་སྡེ་གྲྭ་ཚང་ཁག་གི་ཐུགས་འགན་བཞེས་མཁན་རྣམ་པ་ཚོ་ཡིན་ན་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ད་ང་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་དམིགས་བསལ་མང་པོ་ཞིག་ཡོད་མ་རེད། ད་དེ་འདྲའི་འབྲེལ་ཡོད་དེ་འདྲའི་ཐུག་པའི་ཁ་ཐུག་ལ་སྐད་ཆ་བཤད་ས་དེ་འདྲའི་བཤད་ཆོག་ས་དང་བཤད་ཡག་གི་གོ་སྐབས་དེ་འདྲ་བྱུང་པའི་སྐབས་ལ་ཟེར་གྱི་ཡོད། ད་ང་ཚོ་བོད་པའི་གི་ཚོགས་སྡེ་ཁག་མང་པོ་ཡོད་རེད། གཞིས་ཆགས་ཁག་མང་པོ་ཡོད་རེད། ག་སོགས་རེད། མཉམ་རུབ་ཀྱི་ཚོགས་པ་སུ་འདྲ་དེ་ཆུང་ཆུང་མི་ཆུང་མང་པོ་འདུག་ཨ། ད་དེ་ཚོ་གྲས་དེ་གི་དེ་བྱེད་དགོས་འདུག་དུས་དུས་ལ་ཚུར་རུག་རུག་བྱེད་བྱས་ནས་དཔེར་ན་གཟའ་ལྷག་པའི་གི་དེ་རུག་རུག་བྱེད་འཛོམས་ནས་གཞས་བཏང་དེ་ཡག་པོ་འདུག་བསམ་གི་འདུག་རུག་རུག་བྱེད་བྱས་ནས་སྐུ་མདུན་གྱི་བཀའ་ཡིག་དེ་བཏང་བྱས་ནས་སྔས་མ་གི་བཀའ་མང་པོ་ཕེབས་པ་རེད། སྔོན་ཆད་ད་རེས་བཀའ་ཡིག་དེ་གཅིག་པུ་ཟེར་མཁན་མ་རེད། སྔས་མ་དེ་ལས་ག་སོགས་རེད། ཛ་དྲག་པ་དང་དེ་ལས་དཔེ་ཤུགས་ཆེན་པོ་གི་བཀའ་སློབ་མང་པོ་ཕེབས་པ་རེད། དཔེར་ན་2008སྐབས་ལ་ང་ཚོ་འདི་དྲན་གྱི་འདུག་བོད་ཁྱིམ་སློབ་གྲྭ་གི་དབུ་བཙུགས་ནས་ལོ་ག་ཚོད་འཁོར་ཡོད་མཛད་སྒོ་གཅིག་ཐོག་ལ་དཔེ་བཀའ་སློབ་ཤུགས་ཆེན་པོ་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་བཀའ་སློབ་མང་པོ་བྲིས་ཏེ་འགན་འཁུར་མཁན་བྲིས་ཏེ་ཡི་ད་དུས་ཚོད་བཏང་། སོ་སོའི་གི་ག་སོགས་རེད། འགན་འཁུར་ནས་ལས་ཀ་བྱེད་འགུལ་སྐྱོད་རྒྱག་ནས་ལས་ཀ་བཙོང་ནས་འདི་སྐུ་མདུན་བཀའ་སློབ་དེ་ཚོ་བཟོས་ནས་འདི་བོད་པ་སྤུ་གུ་མང་པོ་སྐད་བཏང་ཉན་བཅུག་ནས་བདུན་ཕྲག་གཅིག་ལ་དཔེར་ན་སྐར་མ་20 30ཉན་བཅུག་རྟག་པར་རེ་ཞིག་གཟའ་ཉི་མ་ལ་གཟའ་དེ་ག་ས་སྤེན་པ་ལ་རོ་གུང་སེང་དུས་ཚོད་ནང་ལ་ཡོད་དུས་སྐར་མ་50སྤུ་གུ་ལ་ཉན་བཅུག་དེ་བྱས་པ་ཡིན་ན། སྐུ་མདུན་བཀའ་སློབ་དེ་སེམས་ནང་འཇགས་འགྲོ་གི་རེད་བ། བྱེད་རྒྱུ་ཅིག་འདུག་བསམ་གི་འདུག་ད་དེ་བྱེད་ཀྱི་ཡོད་མེད་མི་ཤེས། བྱེད་ཀྱི་ཡོད་ཀྱི་གོ་མ་སོང་། དེ་འདྲ་ཞུ་གི་ཡོད། ངས་དེ་དྲན་གི་འདུག་སྐད་ཡིག་དེ་ང་ཚོ་མར་ལྟ་དུས་སྐབས་སུ་ལ། ང་ཚོ་དབྱེ་བ་གསུམ་ནས་ཕྱེ་ཐུབ་ཡ་ཅིག་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ད་བཀའ་སློབ་ཡང་སེ་ཧ་ལས་པ་མང་པོ་ཕེབས་གནང་ཡོད་རེད། དེའི་ནང་ལོགས་ནས་ནང་དོན་གཅིག་དེ་ང་རང་ཚོ་ལ་ལོ་1300་ལྷག་གི་སྐད་ཡིག་ཅིག་ཡོད་པ་འདི་སྤོབས་པ་སྐྱེ་གི་འདུག་གསུང་ཡ་ཅིག་རེད་བ། ང་ཚོ་སྐད་ཡིག་འདི་ཡོད་པ་ཙམ་གྱིས་ང་ཚོ་སྤོབས་པ་སྐྱེ་གི་འདུག་གསུང་ཡ་དེ། ད་ད་རིང་གི་སྐད་ཡིག་འདི་ནང་ལོགས་ལ་སྤོབས་པ་སྐྱེ་དགོས་རྒྱུ་མཚན་རེད་བ། དེའི་ནང་ལོགས་འདི་ང་ཚོ་གི་སྐད་ཡིག་འདི་ནང་ལོགས་ལ་རིག་གཞུང་ཕྱུག་པོ་ག་འདྲས་ཅིག་ཡོད་མེད་དེའི་ཐོག་ལ་གཅིག་གསུངས་གནང་འདུག་བ། ད་ང་ཚོའི་གི་དོན་ཚན་གཉིས་པ་དེ་ད་ང་ཚོ་སྐད་ཡིག་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོ་བོད་མི་རིགས་ཀྱི་ངོ་བོ་མཚོན་གྱི་ཡོད་པ་ཅིག་ག་འདྲས་མཚོན་གྱི་ཡོད་རེད། རེད་བ། ང་ཚོའི་གི་ད་བོད་མིའི་རིག་གཞུང་ག་ཚོད་ཞུས་པ་ཡིན་ན་འདི་ང་རང་ཚོའི་ནང་ཆོས་ལ་གཞི་བཅོལ་བསྡད་ཡོད་རེད། ནང་ཆོས་འདི་ཨ་ནི་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡོད་རེད་བ། སོང་ཙང་ང་ཚོའི་གི་ད་ང་རང་ཚོ་རྩམ་ཟན་རེད་བ། བོད་མི་རིགས་ཀྱི་ད་ང་རང་ཚོ་བོད་མི་མི་རེ་ངོ་རེ་གི་ངོ་བོ་མཚོན་ཐུབ་ཡ་ཅིག་འདི་བྱས། ཨ་ནི་དོན་ཚན་གསུམ་པ་དེ་ད་ང་ཚོ་བོད་མི་ཡོད་དོ་ཅོག་གིས་ད་འདི་སྲུང་སྐྱོབ་བྱེད་དགོས་ཡ་དང་། འདི་ད་ང་རང་ཚོ་གི་ཉིན་རེ་ཉིན་རེ་ལ་ད་སྦྱངས་ནས་བེད་སྤྱོད་གཏང་དགོས་ཡ། ལྷག་པར་དུ་ད་ངེད་ཀྱི་དུམ་མཚམས་མཐའ་མ་དེ་གི་དངོས་གནས་ཚོར་བ་བྱིན་ཐུབ་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོ་བོད་པའི་ནང་ཁུལ་ལ་གོ་བརྡ་སྤྲད་ཡ་ལ་ང་ཚོ་སྐད་ཡིག་གཞན་པ་ཅིག་ལ་བརྟེན་དགོས་ན་ད་དེ་ངོ་ཚ་ཡ་རེད། ཐབས་སྐྱོ་བོ་རེད་གསུངས་འདུག་བ་ཡ། སོང་ཙང་ད་དེ་དངོས་གནས་ཁོ་རང་ད་ང་རང་ཚོ་ཕར་འཛུགས་མ་བཙུགས་པ་བྱས་ང་རང་ཚོ་ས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 ོ་བོད་པ་ཚང་མ་ལ་དེ་འདྲས་ཀྱི་ད་རྒྱལ་བ་རིན་པོ་ཆེའི་བཀའ་ནན་པོ་དེ་འདྲས་ཅིག་ཕེབས་པ་དེ་ད་ངེད་ཀྱི་དཔེ་གནད་འགག་ཆེན་པོ་འདུག་པད་མ་ལགས་ད་ད་ལྟ་ཅིག་བཀའ་ལན་ནང་ལོགས་ལ་ཡ་ཚོར་ཤུགས་ཆེན་པོ་གིས་ད་འདུག་ད་ལྟ་སྐད་ཡིག་འདི་གནད་འགག་ཆེན་པོ་ཡིན་པ་དང་། ང་རང་ཚོ་ད་ཅིག་མང་ཚོགས་ངོས་ནས་ཡང་ཅིག་ནང་གི་སྐད་ཡིག་གི་ཆ་ནས་འཐུས་ཤོར་དང་དེ་འདྲ་ཞིག་གསུངས་སོང་ལ། ཡང་རྩ་བའི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ཅིག་ལས་གཞི་ད་དེ་འདྲ་མང་པོ་ཅིག་བང་སྒྲིག་སྒྲིག་པ་ར་ལ་ལོ་བསྟུད་མ་ད་ཅིག་ཡིན་ནའི་ད་ལྟ་སྐད་ཡིག་འདི་དམིགས་བསལ་གྱི་ཕེབས་པ་དང་འབྲེལ་བྱས་ད་ཡང་རྣམ་པ་ཚོ་ཤེས་རིག་ལས་ཁུངས་ནང་ལོགས་ལ་ཡང་གཙོ་འཛིན་ཚོ་གི་ཕན་ཚུན་བར་ལ་གྲོས་བསྡུར་བྱུང་ཡ་རེད། ད་འདི་སྐད་ཡིག་དེ་འདྲའི་ཚོར་བ་རྣོན་པོ་གི་སྐད་ཡིག་ཅིག་ཕེབས་ཡོད་དུས་འདི་གི་ད་ཅིག་ཡོང་རྒྱུ་གི་འབྱུང་འགྱུར་གྱི་དུས་ལ་ཡང་ད་ཡང་ཤེས་རིག་ལས་ཁུངས་ངོས་ནས་དམིགས་བསལ་གྱི་ཅིག་ལས་གཞི་སྤེལ་རེད། ད་སྐད་ཡིག་འདི་དང་འབྲེལ་བྱས་བོད་ཡིག་སྐད་ཡིག་སྲུང་སྐྱོབ་ཐད་ལ་ཡང་གནང་སྒོ་དེ་འདྲའི་དམིགས་བསལ་གྱི་དེ་འདྲའི་གལ་ཆ་ཞིག་འགྲོ་གི་ཡོད་ན། ལགས། ད་ཁྱེད་ཀྱིས་བཀའ་འདྲི་གནང་བ་ནང་བཞིན་རེད་བ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཤེས་རིག་ལས་ཁུངས་ལ་ཁ་ཕྱོགས་དཔེ་གསལ་པོ་ཡོད་རེད། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་རེད་བ། ད་འདི་ཕུགས་དམིགས་ང་ཚོ་འཕྲལ་དུ་ང་ཚོ་བཙན་བྱོལ་རང་དབང་ལུང་པ་ནང་ལོགས་ལ་ལོ་ག་ཚོད་གནས་ཀྱི་རེད་བ། ལོ་10 20 30་ག་ཚོད་གནས་ཀྱི་ཡོད་ན་འདིའི་བར་ལ་ང་ཚོ་ལག་ལེན་བསྟར་ཡས་ཅིག་རེད། ཡིན་ན་ཡང་སྲིད་བྱུས་འདི་ག་རེ་ང་ཚོ་བོད་ལ་རང་དབང་ཐོབ་པའི་སྐབས་སུ་ལ་ང་ཚོ་ཤེས་ཡོན་སྲིད་བྱུས་འདི་ཕར་ང་ཚོ་བོད་ལ་འཁྱེར་ཡས་རེད། རེད་བ། ད་འདི་ལ་ང་ཚོས་ཀྱི་དམིགས་ནས་ང་ཚོས་ཀྱི་ད་འདས་པའི་ལོ་20་ཅིག་ང་ཚོ་འདི་གར་གོམ་པ་སྤོས་ནས་འགྲོ་བསྡད་ཡོད་རེད་བ། ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། ད་ང་ཚོས་ཀྱི་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ལ་ང་ཚོའི་ཤེས་རིག་ལས་ཁུངས་ངོས་ནས་རེད། ལྷག་པར་དུ་ད་ང་རང་ཡིན་པ་ཡིན་ན་ཤེས་ཡོན་ལྷན་ཚོགས་ཡིག་ཚང་དེ་གི་འགན་འཛིན་ཡིན་པའི་ཐོག་ནས་ང་ཚོས་ཀྱི་ལས་གཞི་སྒྲིག་སྟངས་ཅིག་ཡོད་རེད་བ། སོང་ད་ང་ཚོས་འདི་ནང་ལོགས་ལ་ད། ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ང་ཚོ་བསླབ་གཞི་རྩ་འཛིན་གཏན་འབེབས་བྱེད་ཀྱི་ཡོད་རེད། བསླབ་གཞི་རྩ་འཛིན་དེ་ཚོ་གཞིར་བཟུང་ལ་ང་ཚོས་ཀློག་དེབ་ཁག་དེ་ཚོ་གཏན་འབེབས་བྱེད་ཀྱི་ཡོད་རེད་བ། ད་ང་ཚོ་འདས་པའི་གི་ད་ལོ་འགའ་ཤས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་ཚན་རིག་འདྲ་བོ་ཕྱིན་པ་ཡིན་ན་འཛིན་གྲྭ་10་པ་བར་དུ་ང་ཚོ་བཟོས་ཚར་རེད། བོད་ཀྱི་སྐད་ཡིག་ནང་ལོགས་ལ། སྤྱི་ཚོགས་ཚན་རིག་ཡིན་ན་ཡང་ལོ་འཛིན་གྲྭ་10་པ་བར་དུ་བསྒྲིགས་ཚར་རེད། ཨང་རྩིས་འདྲ་བོ་ཡིན་ན་འཛིན་གྲྭ་9་པ་བར་དུ་བསྒྲིགས་ཚར་རེད། ད་ང་ཚོ་གི་བོད་ཀྱི་སྐད་ཡིག་དང་ནང་ཆོས་རིགས་ལམ་ལ་སོགས་པ་ད་དེ་ཚོ་ཡིན་དང་ཡིན་ཨ་ཅང་ཅང་རེད་བ། སོང་ཙང་ད་ང་ཚོ་ཀློག་དེབ་འདི་ཚོ་རིགས་ང་ཚོ་མུ་མཐུད་ནས། ད་ལག་ལེན་བསྟར་གྱི་ཡོད་རུང་མེད་རུང་རེད་བ། ད་ང་ཚོས་ཀྱི་ང་རང་ཚོ་ལ་ལམ་ཁ་ཅིག་བསྡད་ཡོད་ཙང་ཀློག་དེབ་དེ་ད་ཉུང་མཐའ་འཛིན་གྲྭ་12་བར་དུ་ལ་ང་ཚོས་ཀྱི་ཐེ་ཚོམ་མེད་པ་ཤར་བསྐྱོད་བྱེད་ཡ། ལྷག་པར་དུ་ད་ད་རིང་སྐད་ཡིག་དེ་འདྲ་ཞིག་ཕེབས་དུས་སྐབས་སུ་ད་ང་རང་ཚོའི་ལས་འགན་དེ་འདི་ཡིན་པ་ཅིག་ཆགས་ཀྱི་རེད་བ། ད་དེ་ནང་བཞིན་གྱི་ད་ང་ཚོ་སྤུ་གུ་དེ་ཚོ་ལ་བོད་ཀྱི་སྐད་ཡིག་ལ་དུང་བ་དགའ་མོས་ཡོང་ཡ་དང་ཁོ་རང་ཚོ་ལ་འདི་ཡར་རྒྱས་བཏང་ཡ་ལ་ང་ཚོས་ཀྱི་ད་སྒྲུང་དེབ་རིགས་ད་དཔེ་འབད་འབད་ལུག་ལུག་ང་ཚོས་ཀྱི་རྩོམ་རིག་ད་ང་ཚོ་ལོ་ལ་ཆ་རྐྱེན་ཆ་ཅན་འདྲ་བོ་ཕྱིན་པ་ན་དེ་འདྲས་ཀྱི་དེབ་རིགས་དེ་ཚོ་30་ལྷག་ད་ང་ཚོ་ཆ་ཅན་ཡོད་རེད། ད་སྐབས་རེ་ང་ཚོ་ལོ་རེ་རེ་ལ་དེབ་20 30 50་དེ་འདྲས་པར་རྒྱག་པ་དེ་འདྲས་ཡོང་གི་ཡོད་རེད་བ། སོང་ཙང་ང་ཚོའི་པར་སྐྲུན་རིགས་དེ་རེད། དེ་ག་ནང་བཞིན་གྱི་ད་ཉེ་བའི་གི་ལོ་ནང་ལོགས་ལ་ཡང་དགོས་མཁོ་གཅིག་དེ་ང་ཚོས་ཀྱི་ད་སྤུ་གུ་ཚོ་ལ་བོད་སྐད་མང་པོ་གོ་ཡ་ཡོད་ཀྱི་རེད་མ། སོང་ཙང་ད་ང་ཚོ་འགུལ་བརྙན་སྒང་ལ་ཡང་ང་ཚོ་ཤུགས་དཔེ་མང་པོ་རྒྱག་གི་ཡོད་རེད། འདས་པའི་ང་ཚོ་ལོ་བཞི་ནང་ལོགས་ལ་ཨ་ནི་འགུལ་བརྙན་ད་ཅིག་རིགས་མ་འདྲ་བ་རིང་ཐུང་འདྲ་མིན་དེ་འདྲ་48་ཅིག་ང་ཚོས་སྟོན་ཐུབ་པ་བྱུང་བ་ཚང་མ་ང་ཚོའི་གི་ཤེས་རིག་གི་དྲ་ཚིགས་ནང་ལ་ཡོད་རེད་བ། དེ་ནང་བཞིན་དྲ་དེབ་ཀྱང་48་དེ་འདྲས་བཟོ་ཐུབ་ཡོད་རེད། རེད་མ། དེ་ནང་བཞིན་གྱི་ད་ང་ཚོའི་གི་ལས་རིམ་ལོ་ལོ་ལ་གསར་པ་གསར་པ་དེ་འདྲས་ང་ཚོ་ཡང་སེ་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོའི་ཁྱིམ་ཚང་སློབ་གསོ། གི་ལས་རིམ་ཅིག་ང་ཚོ་འགོ་ཚུགས་ཡོད་རེད་ར། ད་ང་ཚོ་ཕ་མ་ཚོས་ཀྱི་སྤུ་གུ་ཚོ་ག་རེ་བོད་ཀྱི་སྐད་ཡིག་རིག་གཞུང་བོད་པའི་བསམ་བློ་ཡོད་པ་ཅིག་ག་འདྲ་གསོ་སྐྱོང་བྱེད་ཀྱི་ཡིན་པས། ང་ཚོས་ཁྱིམ་ཚང་སློབ་གསོའི་ལས་རིམ་ཐོག་ལ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ཉེ་བའི་ཆར་ལ་ཡིན་པ་ཡིན་ན་ད་ང་ཚོ་བོད་པའི་སྤུ་གུ་དེ་ཚོ་མ་འོངས་མདུན་ལམ་དེ་ཚོ་ཅིག་བརྒྱ་ཆ་མང་ང་དེ་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་ལ་ཁ་ཕྱོགས་འགྲོ་གི་འདུག་བ། ཉེན་ཁ་འདུག་བ་དེ་ཚོ། བརྒྱ་ཆ་50 50 གོ་གོ་ར་དངོས་གནས་བྱས་ན། ད་ཡིན་ན་ཡང་ང་ཚོའི་གི་མཐོང་སྣང་ལ་མང་ང་དེ་ཁ་ཕྱོགས་དེ་ལ་བསྟན་གྱི་ཡོད་དུས་སྐབས་སུ་ད་ང་ཚོའི་གི་ལས་རིམ་གསར་བ་ཅིག་བོད་ཀྱི་རིག་གནས་སློབ་གཉེར་བ། ང་ཚོའི་ལས་རིམ་གསར་བ་ཅིག་འགོ་བཙུགས་ཡོད་རེད། འདི་ནང་ལོགས་ཕྱི་རྒྱལ་མི་རིགས་རྐྱང་རྐྱང་རེད། རེད་བ། གསོ་བ་རིག་པ་སྦྱང་གི་ཡོད་རེད། ནང་ཆོས་སྦྱང་གི་ཡོད་རེད། བོད་ཀྱི་སྐད་ཡིག་སྦྱང་གི་ཡོད་རེད། རེད་བ། མེག་སི་ཀོ་ཡིན་ན་རེད། བྱང་ཨ་རི་ནས་ནས་ཀོ་རི་ཡ་ནས་རེད། མ་ལེ་ཤི་ཡ་ནས་རེད། རེད་བ། རྣམ་པ་ཚོས་གཟིགས་ཀྱི་རེད་བ། ང་ཚོས་ཀྱི་འདི་ནང་མར་བཏང་གི་ཡོད་རེད། དེ་ཚོ་ཚང་མ་ཁོ་ཚོ་ཚང་མ་ལས་ཀ་མེད་ད་ག་སེ་བསྡད་བསྡད་མཁན་མ་རེད་བ། ཁོ་རང་ཚོ་ཡིན་ནའི་ཀྱི་དངོས་གནས་སྨན་པའི་སློབ་སྦྱོང་ཐོན་ཚར་ཀྱོག་ཕྱུགས་རིགས་སྨན་པ་ཐོན་ཚར་ཀྱོག་རེད་བ། དེ་ནང་བཞིན་འབུམ་རམས་པ་ཐོན་ཚར་ཀྱོག་ད་ཡང་བསྐྱར་འགོ་ནས་དེ་ལ་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་ནས་སྦྱང་ག་སླེབས་ཀྱི་ཡོད་དུས་ག་ལ་དེ་ལ་རིན་ཐང་ཅིག་ཡོད་རེད་བ། སོང་ཙང་ད་འདི་ང་ཚོ་གི་ལས་རིམ་འདི་འགོ་བཙུགས་དགོས་རྒྱུ་མཚན་ག་རེ། ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཨ་ཙི་ད་དེ་འདྲའི་དཀའ་ལས་རྒྱག་ཅིག་ཅིག་ད་ཡོད་ས་རེད་བ། སེམས་འགུལ་ཐེབས་ཡག་ཅིག་ལྷག་པར་དུ་ང་ཚོ་བོད་པའི་མང་ཚོགས་རེད། དམིགས་བསལ་གྱི་ཕ་མ་དེ་ཚོ་རེད། རང་ཁོ་རང་ཚོ་ལ་ད་ཅིག་ང་ཚོས་ཀྱི་ད་སྤུ་གུ་ལ་དེ་འདྲའི་ལམ་སྟོན་བྱེད་ས་ནོར་ཡོད་ས་རེད་ད། ཁ་ཕྱོགས་བསྟན་སྟངས་ནོར་ཡོད་ས་རེད་ད། ཆུང་དུས་ནས་ང་ཚོ་སློབ་གསོ་དེ་ནོར་ཡོད་ས་རེད་ད། དེ་འདྲ་དེ་འདྲ་བྱེད་དགོས་ཡོད་ས་རེད་ད། བསམ་བློ་སླེབས་ཡ་ཅིག་རེད་བ། སོང་ཙང་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་དངོས་གནས་ད་ལས་རིམ་ག་འདྲ་ཞིག་སྤེལ་བ་ཡིན་ན་ང་རང་ཚོ་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ལ་ང་ཚོས་མང་པོ་ཞིག་སྤེལ་གྱི་ཡོད་རེད། ད་འདི་དགོས་ངེས་ལྟ་མ་ལྟ། ཀློག་དེབ་ཀློག་མ་ཀློག་སྒྲུང་དེབ་ཀློག་མ་ཀློག་འདི་ཕ་མ་དང་མང་ཚོགས་ལ་རག་ལས་ཀྱི་འདུག་བ། སོང་ཙང་ད་འདི་དངོས་གནས་ཁོ་རང་ད་ང་ཚོ་ཕ་མ་མི་རེ་ངོ་རེ་གི་འགན་ཆེན་པོ་དཔེ་འདུག་ར། ང་ཚོ་སྤུ་གུ་ཆུང་ཆུང་ནས་སློབ་གསོ་རྒྱག་དུས་ཁོ་རང་ནས་ཁ་ཕྱོགས་འདི་ཕྱོགས་ལ་ཡོང་དགོས་ཡ། ད་དེ་ཚོ་དངོས་གནས་ང་རང་ཚོ་གི་དགོས་པའི་དབང་གིས་རྒྱ་གར་ལུང་པ་ཡིན་ནའི་རེད། ཕྱི་རྒྱལ་ལུང་པ་ཡིན་ནའི་དགོས་པའི་དབང་གིས་ལུང་པ་གཞན་པའི་སྐད་དེ་སྦྱང་དགོས་ཀྱི་ཡོད་རེད་ར་བ། ཡིན་ནའི་གཙོ་བོ་གཟིམ་ས་དེ་མ་བརྗེད་པ་ཅིག་མ་ནོར་བ་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་དངོས་གནས་ཁོ་རང་ང་ཚོ་གི་འཐུས་ཤོར་ཧ་ལས་ཀྱི་ཆེན་པོ་རེད་ཤག་ར་བ། ད་ང་རང་ཚོ་ཚང་མ་སྤྱི་ཚོགས་འདི་ནང་བསྡད་ཀྱི་ཡོད་དུས་སྐབས་སུ་ལ་ང་ཚོས་ཀྱི་མཐོང་མཐོང་པ་རེད། ད་ང་ཚོ་བོད་ཀྱི་སྐད་ཡིག་དེ་སྔ་མ་ཡིན་ན་དངོས་གནས་འཛམ་བུ་གླིང་ནས་རྩ་བརླག་འགྲོ་ཡའི་ཉེན་ཁ་ཅིག་ང་ཚོས་མཐོང་ཡོད་རེད། ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་འཛམ་བུ་གླིང་ནས་རྩ་བརླག་འགྲོ་ཡ་ཅིག་ད་ཕལ་ཆེར་ཁག་པོ། ད་ཕལ་ཆེར་རྩ་བརླག་འགྲོ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་བོད་ཀྱི་སྐད་ཡིག་སྦྱང་མཁན་དེ་ང་ཚོ་རིམ་པ་གསུམ་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། རེད་བ། ད་ང་ཚོ་འདྲ་བོ་བྱས་ན་བོད་པ་འདི་ང་ཚོ་སྐྱེས་ནས་བོད་པ་ཡིན། ང་ཚོ་ད་དབྱངས་གསལ་34་ལས་གྲུབ་པའི་གི་ད་ང་ཚོ་སྐད་ཆ་བཤད་མཁན་ཅིག་ཡིན་ཙང་ང་ཚོ་ཡིན་ལབ་མཁན་ཅིག་རེད། རེད་བ། གཉིས་པ་དེ་ཧི་མ་ལ་ཡའི་རི་རྒྱུད་ནས་རེད། ད་སོག་ཡུལ་རེད། འབྲུག་ཡུལ་རེད། ད་དེ་ཚོ་རིགས་མིང་ག་རེ་བཏགས་ན་མ་བཏགས་ནས་བོད་ཀྱི་སྐད་ཡིག་འདི་བེད་སྤྱོད་གནང་མཁན་ཅིག་ག་ཅི་ན་ང་ཚོ་རིག་གཞུང་གཅིག་པ་ཡིན་ཙང་ཁོང་ཚོས་ཀྱི་བསླབ་པ་སློབ་གཉེར་སྦྱང་བྱས་ནས་ད་གང་ལྟར་ཁོང་ཚོ་ང་ཚོ་ལས་དྲག་ག་འདུག་འགྲོ་གི་འདུག་བ། ད་རིམ་པ་གསུམ་པ་དེ་ག་རེ། ད་ནུབ་ཕྱོགས་ཀྱི་འཛམ་བུ་གླིང་གི་མི་དེ་ཚོ་རེད། ད་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་འདས་པའི་གི་ལོ་30 40་ཚན་རིག་པ་མཉམ་དུ་བཀའ་མོལ་གནང་རེད་བ། མཁས་པའི་གི་སྡིངས་ཆ་མང་པོ་ལ་གནང་དུས་བོད་ཀྱི་སྐད་ཡིག་འདི་ནང་ལོགས་ལ་དངོས་གནས་ཀྱི་རིག་གཏེར་ད་དངོས་གནས་རྩ་ཆེན་པོ་རིན་ཐང་ཆེན་པོ་ཅིག་ཡོད་པ་ཅིག་ཧ་གོ་ནས། ད་དངོས་གནས་ཚན་རིག་པ་ཡིན་པ་ཡིན་ནའི་གི་རེད་བ། ནང་བོད་ཡིག་སྦྱང་དགོས་ཡ་དང་གཅིག་ནང་པའི་གི་ཚན་རིག་དེ་ལྟ་དགོས་ཡ་དང་དེ་འདྲ་བྱེད་དུས་སྐབས་སུ་ད་ང་ཚོ་ཕྱི་རྒྱལ་ན་བོད་རིག་པ་བ་ག་ཚོད་འདུག་རེད་བ། ཡ་སོང་ཙང་ཁོ་ཚོས་ཀྱི་དེ་ནང་ལོགས་ཀྱི་གནད་འགག་དེ་ཧ་གོ་ནས་སྦྱང་གི་ཡོད་རེད་བ། སོང་ཙང་ད་འདི་དངོས་གནས་ལས་སླ་བོ་ཅིག་ངས་འཛམ་བུ་གླིང་གི་སྡིངས་ཆ་ནས་ངས་བརླག་གི་མ་རེད། ད་བརླག་ན་ག་པར་བརླག་གི་རེད། ང་ཚོ་བོད་པ་ཡིན་ལབ་མཁན་གྱི་ཁ་འདི་དང་བསམ་བློ་དེ་ནས་བརླག་གི་རེད་ད། བརླག་གི་འདུག་བ། ད་ལྟ་ང་ཚོ་བརླག་པ་མང་པོ་འདུག་བ། ཡ་ཁྱིམ་ཚང་མང་པོ་ནས་སྐད་ཡིག་དེ་བརླག་ཚར་འདུག་བ། རེད་བ། ཡ་ད་དེ་ནང་བཞིན་ད་ང་ཚོ་བོད་པའི་སྤྱི་ཚོགས་ནས་ཉམས་རྒུད་འགྲོ་གི་བ་རེད། མ་འོངས་པ་ལ་བོད་རང་དབང་ཅིག་ཐོབ་ནས་ང་ཚོ་ཚང་མ་ལོག་འགྲོ་དུས་སྐབས་སུ་སྐད་ཡིག་གི་རང་དབང་དངོས་གནས་ཁོ་རང་ཤོར་བྱས་ནས། ད་གཞན་སྐད་ཡིག་བོད་ནང་ལོགས་ཡོད་མཁན་དེ་ཚོ་ནི་རྒྱ་སྐད་ལ་བརྟེན་དགོས་འཁེལ་གྱི་རེད། ཕྱིའི་ལུང་པ་ནས་སླེབས་མཁན་ཚོ་ནི་ཨིན་ཇི་སྐད་དེ་འདྲ་ལ་བརྟེན་དགོས་འཁེལ་གྱི་རེད། ད་དངོས་གནས་ཀྱི་ཉེན་ཁ་ཆེན་པོ་རེད་འདུག་བ། སོང་ཙང་ད་ང་ཚོ་མི་རེ་ངོ་རེ་ལ་འགན་ཡོད་པ་ཅིག་ཚོར་ནས་རེད་བ། ད་ང་ཚོ་མང་པོ་ཅིག་གིས་ཧ་གོ་གི་རེད། གནས་ཚུལ་དེ་ཚང་མ་ཤེས་ཀྱི་ཡོད་རེད། ར་ཚོར་གྱི་ཐུབ་ཀྱི་རེད། ད་བབས་ས་དེ་ག་བ་དུ་ལག་ལེན་རེད་འདུག་བ། མི་རེ་ངོ་རེ་གི་ལག་ལེན་ལ་རེད་འདུག་བ། བཀྲ་ཤིས་བདེ་ལེགས། ང་མིང་ལ་སྒྲོལ་དཀར་ཡིན། བཀྲ་ཤིས་བདེ་ལེགས། ང་མིང་ལ་ལྷ་མོ་ཡིན། ང་ཚོ་ཨ་དཀར་བོད་ཡིག་སློབ་གྲྭ་ཡིན། ང་ཚོ་ཨ་དཀར་བོད་ཡིག་སློབ་གྲྭ་ཡིན། ཨེ་འདི་ང་ཚོ་བོད་ཡིག་སྦྱོང་ཡ་ལ་དགའ་བོ་ཡོད། ང་ཚོ་བོད་ཡིག་སྦྱོང་ན་དགའ་པོ་ཡོད། བཀྲ་ཤིས་བདེ་ལེགས། ང་མིང་ལ་བསྟན་འཛིན་འབྱོར་ལྡན་ཡིན། ང་ལོ་9་ཡིན། ང་ས་གནས་སུད་སི་ཨར་གའོ་ལ་བསྡད་ཡོད། དེ་ང་བོད་སློབ་གྲྭ་ལ་འགྲོ་ཡི་ཡོད། ང་ཆུ་ཚོད་དང་པོ་ནས་ཆུ་ཚོད་4་པ་བར་དུ་བོད་སློབ་གྲྭ་རེད། དེ་ངའི་ཀློག་དེབ་རེད། ང་ར་ཏ་སློབ་གྲྭ་དང་ཀ་ཁ་ག་ང་སྦྱང་གི་ཡོད། ང་སྔོན་འགྲོ་གཉིས་པ་ལ་འགྲོ་ཡི་ཡོད། ཐུགས་རྗེ་གནང་། གཞོན་ནུ་འདྲ་བོ་ཡིན་པ་ན་ཨང་ཅིག་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་བོད་པའི་སྐད་དང་ཡི་གེ་དེ་ཐོག་མ་དང་པོ་བཞག་བྱས་ལས་འགུལ་སྤེལ་དེ་ཉིད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གཞོན་ནུ་གི་ལོ་གཅིག་ནང་ལོགས་ལ་ད་ལྟ་གཏན་འབེབས་ལས་འགུལ་ཡོད་པ་ནང་བཞིན་གྱི་ད་ལས་ཁ་སང་ང་ཚོ་དེའི་བཀའ་ཡིག་ཕེབས་པ་དང་ང་ཚོ་དེའི་གྲོས་བསྡུར་བྱུང་དུས་ཅིག་ང་རང་ཚོ་ངོས་ནས་ད་དེ་ལས་ད་དུང་ང་ཚོའི་ངོས་ནས་ད་ལྟ་བར་དུ་ཅིག་སོ་སོའི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཀྱི་ང་ཚོ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། བྱེད་བསྡད་ཀྱི་ཡོད་རེད། དེ་ལས་ལྷག་པ་ཅིག་ད་ང་རང་ཚོ་གིས་བྱེད་དགོས་འདུག་ག་རེ་བྱས་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བཀའ་དང་དེའི་གི་ཡ་ལ་ཡིན་གཅིག་མིན་གཅིག་གོང་ས་མཆོག་འགྲམ་ལ་འགྲོ་བྱས་དེ་མཇལ་ཁ་ཞུ་ཡ་ད་ཅིག་དེ་ཚོ་ལ་བྱས་པ་ལས་དེ་ལས་གལ་ཆེ་ཡ་དེ་གོང་ས་མཆོག་གིས་ནམ་རྒྱུན་ནས་གསུངས་པ་ནང་བཞིན་གྱི་བཀའ་ག་རེ་གནང་བ་དེ་ནི་ང་ཚོ་ཆུ་ཐིགས་ཙམ་ཡང་ང་ཚོ་བྱེད་ཐུབ་པ་ན་ཨ་ནི་དེ་ང་ཚོ་ངོས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ཅིག་དབུ་བ་དཔུང་འདེགས་ཞུ་ཡ་གི་དེ་ཡིན་དུས་ཙམ་པ་ང་ཚོའི་གི་ད་བོད་པའི་སྐད་ཡིག་གི་ཉིན་མོ་ལབ་ཅིག་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ད་ལྟའི་ཆ་ལ་ཡོད་པ་དེ་ང་ཚོའི་ངོས་ནས་མུ་མཐུད་ཅིག་དེ་ལས་ཅིག་ནམ་རྒྱུན་ལས་ལྷག་ག་ཅིག་ང་ཚོས་བྱེད་ཡ་གི་འཆར་གཞི་ཡོད་ལ། ཨ་ནི་དེ་དང་དེ་བཞིན་གྱི་ཅིག་ད་ལྟ་ད་སླེབས་ལ་ཉེ་བའི་གི་ང་རང་ཚོ་དེ་ནི་མ་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ལྟའི་ཆ་ལ་ལས་གཞི་མང་པོ་ཅིག་བང་བསྒྲིགས་བྱས་ལ་ད་ལྟ་སྤྱི་ཟླ་3་པའི་ཟླ་གཞུག་ནས་སྤྱི་ཟླ་4་པའི་གི་དཀྱིལ་མ་ཙམ་བར་དུ་ང་ཚོས་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཡོད། དེའི་ནང་ལོགས་ལས་ཨ་ནི་ཅིག་གཙོ་བོ་གཅིག་ང་ཚོ་དམིགས་ཡུལ་གཅིག་དེ་བོད་པའི་སྐད་ཡིག་གི་དེའི་གི་ཐོག་ནས་ཨ་ནི་གལ་ཆེན་པོ་ཡིན་པ། ད་ལྟའི་ཆ་ལ་བོད་ནང་ལོགས་འགྲོ་ཆ་མཚོན་པ་དང་སྐད་ཡིག་གི་དེ་འདྲའི་གི་ད་མང་པོ་ཅིག་མེད་དུས་ཙམ་པ་དེའི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ང་ཚོ་གི་ཡར་རྒྱས་ཐེབས་པའི་ཐོག་ལ་ང་ཚོས་མུ་མཐུད་ཅིག་བྱེད་ཡ་གི་ང་ཚོ་འཆར་གཞི་རིམ་པས་བང་བསྒྲིགས་བྱས་ཡོད་ཟེར་ཡིན་ལགས། རྩ་བའི་གི་ང་ཚོ་སྐད་ཡིག་གི་སྲུང་སྐྱོབ་དང་ཨ་ནི་ཆོས་དང་རིག་གཞུང་དང་འདི་གས་ང་ཚོ་བུད་མེད་ལྷན་ཚོགས་ཀྱི་ད་ལྟ་བར་དུ་ཅིག་གང་ཐུབ་ཅི་ཐུབ་ཀྱི་ཧྲ་ཏག་ཏག་འདྲ་བོ་ཅིག་ཤུགས་རྒྱག་ཡ་གི་འབད་བརྩོན་འདི་མུ་མཐུད་ནས་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན་རོ། འདི་ནང་བཞིན་གྱི་ང་རང་ཚོ་ད་ཐ་ན་ད་ཆུང་ཆུང་ཅིག་ཞུས་པ་ཡིན་ན་ང་ཚོ་བུད་མེད་ཀྱི་མཛད་སྒོ་མང་པོ་ཅིག་ཡོད་རེད་བ། འདི་གའི་ནང་ལོགས་ལ་དམིགས་བསལ་གྱི་མཛད་རིམ་ཡིན་པ་ཡིན་ན་བོད་ཡིག་ཐོག་ནས་བཟོ་ཡས། རྐང་བཙུགས་ནས་ཀློག་མཁན་དེ་ཡིན་གཅིག་མིན་གཅིག་བོད་སྐད་ཐོག་ནས་ཀློག་དགོས་ཡས་དང་། ད་ག་ནང་བཞིན་གྱི་ང་ཚོའི་གི་བསྒྲགས་གཏམ་འདི་འདྲ་ཡོད་པ་ཡིན་ན་ཨ་ནི་འགའ་ཤས་ཀྱི་བསྒྲགས་གཏམ་ཀློག་ཡས་ལ་དཀའ་ལས་ཁག་པོ་ག་ཚོད་ཡོད་པ་ཡིན་ན་བསྒྲགས་གཏམ་བོད་ཡིག་འདི་ངེས་པར་དུ་མང་ཚོགས་དཀྱིལ་ལ་གཅིག་གིས་ཀློག་དགོས་ཡས། འདི་ཚོ་ང་ཚོ་ག་ལབ་དགོས་རེད། སྒྲིག་གཞི་ལྟར་མ་སོང་ན་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ར། ད་འདི་ཚོ་ག་རེ་རེད་ལབ་པ་ཡིན་ན་ཉན་མཁན་གྱིས་བོད་སྐད་ཉན་ཤེས་པ་དང་ཨ་ནི་ཀློག་མཁན་གྱིས་བོད་ཡིག་ཀློག་ཤེས་པ། ད་འདི་ང་ཚོ་གི་གཅིག་ཡང་ཆུང་ཆུང་ཅིག་ད་ལས་འགུལ་ཆུང་ཆུང་ཅིག་ད་འདུག་སེ་བྱས་ནས་བྱུང་བསྡད་ཀྱི་ཡོད། ད་ག་ནང་བཞིན་ས་གནས་ཁ་ཤས་ལ་ཡང་ཅིག་ཡི་གེ་མ་ཤེས་མཁན་སློབ་གྲྭ་ལ་འགྲོ་ཡས་ཀྱི་གོ་སྐབས་མ་རག་སྐྱོ་དེ་འདྲ་ལ་ཡང་ལས་ཞོར་སློབ་གྲྭ་གི་ཆུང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 ་དེ་འདྲ་བཙུགས་ནས་ཡི་གེ་བསླབ་བོད་ཀྱི་སྐད་ཡིག་བསླབ་ཡས་རེད། དེ་འདྲས་ཀྱི་ཡང་ང་ཚོ་གི་གོ་སྐབས་མཐུན་རྐྱེན་དེ་འདྲས་བསྐྲུན་གྱི་ཡོད་ཞུ་ཡས་དང་། ད་ག་ནང་བཞིན་གྱི་ཨ་ནི་ཆས་གོས་ཡིན་པ་ཡིན་ན་ཡི་བུད་མེད་ཡོངས་ག་བ་འཛོམས་པ་ཡིན་ན་ཡི་ཅིག་ཕྱུ་པ་ན་བཟའ་མཆོད་དགོས་ཡས་དེ་ཚོ་ང་ཚོ་གི་འདུག་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་གོང་ས་མཆོག་གི་བཀའ་སློབ་དང་དེ་གའི་རིགས་དེ་ཚོ་གི་དེབ་དེ་ཚོ་པར་སྐྲུན་བྱེད་ཡས་རེད། དེ་འདྲས་ཀྱི་ལས་ཀ་ལས་གཞི་དེ་ཚོ་ཡི་ང་ཚོ་མང་པོ་ཅིག་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། བོད་ནང་ལ་ང་རང་ཚོ་ད་རྒྱ་ནག་དམར་གཞུང་གི་ཅིག་བཙན་ཁྲིད་ཀྱི་ཅིག་ག་རེ་བྱེད་པ་ཡིན་ན་ཅིག་བྱེད་ཡས་ཀྱི་ཐབས་ལམ་ཟེར་ཡོད་མ་རེད་རོ། ཡིན་ནའི་ང་རང་ཚོ་བྱེད་ཐུབ་ཡས་འདི་སོ་སོའི་གི་ཞོགས་ཀས་ནས་དགོང་དག་བར་དུ་ད་ག་ལབ་དགོས་རེད། གཡས་གཡོན་ལ་བསྡད་པའི་གི་ད་བཙན་བྱོལ་ནང་ལ་འདུག་བསྡད་བསྡད་དུས་སྒང་ལ་འདི་གི་ག་རེ་བྱེད་དགོས་འདུག་ཅིག་ལྟ་ཡས་བྱོས་རོ་བ། འདི་གས་འདི་ང་ཚོ་གི་ཧུར་ཐག་པ་ཐག་ཅིག་ཞབས་ཕྱི་ཐུགས་ཕན་གསོ་ཡས་ལ་ཅིག་རབ་དང་རིམ་པ་ཞུས་བསྡད་པ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་ང་ཚོ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་འདི་འདྲའི་སྐབས་ལ་གྲོས་གཞི་གྲོས་ཆོད་ནང་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་ང་ཚོ་གི་ཡང་ཅིག་གྲོས་ཆོད་བཞག་ཡས་རེད། འདི་འདྲའི་དང་ད་གང་ཅི་དྲན་པ་འདི་འདི་འདྲའི་འདྲ་བོ་ཅིག་རེད་ཤག་གོང་ས་མཆོག་གི་བཀའ་ཡིག་དེ་ལ་འདི་ཀློག་ནས་ད་ང་དམིགས་བསལ་གྱི་ད་ཚོར་བ་ཤུགས་ཆེན་པོ་གསུམ་ཅིག་བྱུང་ཟེར། དང་པོ་དེ་ག་ལབ་ན་ང་ཚོའི་གི་ཨ་ནི་སྐད་དང་རིག་གཞུང་དེ་ད་རྒྱ་ཆེན་པོ་ཡིན་པ་བྱས། ཨ་ནི་གཉིས་པ་དེ་ཨ་ནི་ག་ཆགས་འདུག་ན་ཨ་ནི་ང་ཚོའི་བོད་པའི་ངོ་བོ་དེ་ཡོད་པ་གཞན་ད་བོད་པའི་ངོ་བོ་དེ་ཨ་ནི་མི་ད་གཞན་མི་རིགས་དང་ཐུན་མོང་མ་ཡིན་པའི་ཅིག་ཆགས་ད། ཨ་ནི་གསུམ་པ་དེ་ལ་ཨ་ནི་ད་ང་ཚོའི་ད་གཞོན་སྐྱེས་ཡིན་པའི་ཆ་ནས་ད་ཨ་ནི་ང་ཚོའི་སྐད་དང་རིག་གཞུང་ད་ཕྱུག་པོ་ཅིག་ཡོད་ར། དེ་ང་ཚོས་ཀྱི་ཨ་ནི་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཡིན་པ་ཅིག་མཐོང་གི་འདུག་ད་ལྟའི་ཆ་ལ་ང་ད་ས་རཱ་མཐོ་སློབ་ལ་སློབ་སྦྱོང་ད་ལོ་4་ད་ལྟ་སློབ་སྦྱོང་སྦྱངས་ར། ད་ཨ་ནི་དེ་དང་ཨ་ནི་ད་ལྟ་གོང་ས་མཆོག་གི་བཀའ་ཡིག་དེ་ཀློག་ཡ་ཆེད་ལ་ཨ་ནི་ད་འདོད་ཀྱི་མུ་མཐུད་ནས་ད་བོད་ཀྱི་སྐད་དང་རིག་གཞུང་སྒང་ལ་མུ་མཐུད་ནས་སློབ་སྦྱོང་གནང་ཡ་ཆེད་དེ་སྒང་ལ་འབད་བརྩོན་བྱས་ཏེ་ཨ་ནི་ང་རང་ད་ལྟ་དམིགས་ཡུལ་བཅངས་བཞིན་པ་ཡིན། ངའི་བསམ་པ་ལ་ག་རེ་འཐུས་ཤོར་འགྲོ་ཕྱིན་གྱི་འདུག་ལབ་པ་ཡིན་ན། ད་ལྟ་ཆ་ལ་ཡང་ང་ཚོ་ད་བོད་མི་ས་ཕྱོགས་གང་བ་ས་གནས་ཡོད་ར། དེ་གནས་ཡོད་པ་གང་ཞིག་ལ་ད་ང་ཚོ་གི་བོད་པའི་གི་ཚོགས་པ་ག་བ་ལ་ཡོད་པ་ཡིན་ན། ནང་ཁུལ་ལ་ང་ཚོ་བོད་སྐད་བཤད་ཡ་ཅིག་ཡོད་ར། དཔེ་བཞག་ན་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་རེད། ད་ང་ཚོ་གི་འདུ་འཛོམས་དང་ཨེ་འདྲ་ཚོགས་དུས་ག་ལ་གང་མང་མང་གི་བོད་སྐད་བཤད་ཡ་རོ་དང་། ད་འདི་ངའི་ཁ་ལོ་ན་གཙོ་བོ་རོ་ཞིག་མཐོང་གི་འདུག་ར། བོད་པ་ཞིག་ཡིན་པའི་ཆ་ནས་སོ་སོའི་ངོ་བོ་འདི་བརླག་མ་ཐུབ་པ་ཅིག་བྱས། ཕྱི་རྒྱལ་ཡུལ་གྲུ་ག་ལ་ཕེབས་པ་ཡིན་ན་ཡང་ད་སོ་སོའི་ཁ་ལོ་ད་བོད་པ་ཡིན་པ་ཆ་ནས་བོད་ཡིག་སྲུང་སྐྱོབ་བྱས་ཏེ་འགན་འགྲོ་ཆགས་འདུག་དེ་ལྟར་ཤེས་མ་དགོས་ཡིན་དུས་ག་ལ་འདི་གཙོ་བོ་འགན་དང་པོ་ཅིག་བྱས། འགན་གཉིས་པ་དེ་ད་ག་ལ་ན་ད་བོད་ཡིག་སྲུང་སྐྱོབ་བྱས་ལ་ད་ལྟ་གི་ས་རཱ་མཐོ་སློབ་འདྲ་ཆ་བཞག་པ་ཡིན་ན་ད་ག་ལེ་ག་ལེ་ད་སློབ་ཕྲུག་འཛུལ་མཁན་ཉུང་དུ་ཉུང་དུ་ཕྱིན་གྱུར། དེ་བྱེད་དུས་ག་ལ་ང་ཚོའི་ག་ལ་ད་བོད་ཡིག་སྲུང་སྐྱོབ་བྱེད་མཁན་གྱི་ད་སོན་རྩ་ཡིན་ན་རེད། ག་ལེ་ག་ལེ་ཉུང་བྱེད་དུས་ག་ལ་དེ་དུས་ང་ཚོ་དངངས་འཚབ་ཆེན་པོ་རེ་ཚོར་སོང་ཡ། བྱས་ཙང་ནི་ངེད་ཀྱི་བསམ་པ་ལ་ད་ག་ལ་ད་གང་མང་མང་གི་ས་རཱ་མཐོ་སློབ་ཡིན་པ་ཡིན་ན་རེད། ད་བོད་པའི་གི་མཐོ་སློབ་ཁག་ལ་མང་པོ་མཉམ་ཞུགས་བྱས་ན་ཡག་པོ་རེད་མཐོང་གི་འདུག་ང་ཡི་བོད་སྐད་ཀྱི་དེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ང་སུད་སི་དེ་རྒྱ་གར་ལ་བོད་སྐད་སྦྱང་ཡ་སླེབས་ཡིན་བསམ་གྱི་འདུག་དེ་རྒྱ་གར་ལ་ས་རཱ་ལ་དེ་ཁོར་ཡུག་དེ་བོད་ཡིག་སྦྱང་ཡ་ཏག་ཏག་རེད་བ། ངའི་བསམ་པ་ལ་དེ་བོད་ཡིག་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་སྐད་དེ་ག་འདྲ་རིག་གཞུང་རེད་བ། དང་ང་ཚོ་དེ་བོད་སྐད་སྦྱང་ཡ་དེ་གོ་སྐབས་ཡོད་རེད་བ། དང་ད་ང་ཚོ་བོད་སྐད་ན་གཏོང་ཡ་ཁོང་ཚོ་ཚང་མ་ཕ་ཡི་ཁོ་རང་བོར་ཌིང་སི་ཀུལ་ལ་འགྲོ་གི་འདུག་བ། ད་ཕ་ཡི་ད་བོད་ལ་དེ་ང་ཚོ་གི་བོད་སྐད་དེ་བརླག་གི་འདུག་བ། ད་ང་ཚོ་དེ་ཨེག་སི་ཊ་ནང་ཚོ་གོ་སྐབས་དེ་ཡོད་རེད་བ། བོད་ཡིག་སྦྱང་ཡ་དེ་དང་བོད་ཡིག་དེ་པི་རི་སརབ་བྱེད་ཡ་དེ། སྐད་ཡིག་འདི་དཔེ་མ་འདྲ་ཡོད་རེད་ར། དམིགས་བསལ་གྱི་སྐད་ཡིག་རེད་ཡོད་རེད། ཨ་ནི་སྐད་ཡིག་འདི་སྦྱངས་ན་ང་ཚོ་མི་བཟང་རུ་བཟང་རུ་འགྲོ་གི་འདུག་ར། ཨ་ནི་དངོས་གནས་བྱས་ནས་ང་ཚོ་ཡང་གོང་ས་མཆོག་གི་བསླབ་བྱ་ཡག་པོ་ཉན་དགོས་རེད། ཨ་ནི་ཁོང་ཚོ་ཐེངས་མ་མང་པོ་ང་ཚོ་ལ་ཚང་མ་ལ་འདི་འདྲས་ལབ་སོང་། འདི་འདྲས་གསུངས་སོང་ར། ཨོ་ཁེ། ང་ཚོ་ཚང་མ་བོད་སྐད་སྦྱང་དགོས་རེད། གང་ཟེར་ན་འདི་གལ་ཆེན་པོ་རེད། ཨ་ནི་ངའི་བསམ་པ་ལ་ཁོང་ང་ཚོ་ལས་ཤེས་རབ་མང་བ་ཡོད་རེད་ར། ཨ་ནི་ང་ཚོ་ཁོང་གི་བསླབ་བྱ་ཡག་པོ་ཉན་དགོས་རེད། ཨ་ནི་ང་ཡང་བསམ་པ་ལ་སྐད་ཡིག་འདྲ་མིན་འདྲ་འཛམ་གླིང་འདི་ནང་ལ་བརླག་གི་ཡོད་རེད་ར། བརླག་གི་ཡོད་རེད། ཨ་ནི་དེ་སྲིད་པ་ཡོད་རེད་ར། ཨ་ནི་དེ་དཔེ་སྡུག་ཅག་ཡིན་ས་རེད། ཨ་ནི་ངའི་བསམ་པ་ལ་དངོས་གནས་བྱས་ནས་ང་ཚོ་ཚང་མ་སེམས་གཏིང་ནས་བོད་སྐད་སྲུང་སྐྱོབ་བྱེད་དགོས་རེད། སྦྱང་དགོས་རེད། གལ་སྲིད་ཁྱེད་རང་ཚོ་ཕྱི་རྒྱལ་བའི་ལུང་པ་ལ་བོད་མི་དེ་ཚོ་ད་ལྟ་བོད་སྐད་བཤད་ཀྱི་མེད་ན་ཨ་ནི་གི་ཡོད་མ་རེད། ཡིན་ན་ད་ལྟ་ཨ་ནི་ང་ཚོ་ཚང་མ་མཉམ་དུ་སྦྱང་དགོས་རེད་ར། དེ་རྗེས་ཡིན་དུས་ང་ཚོ་མི་མང་པོ་ལ་ཕྱི་རྒྱལ་བའི་མི་དེ་ཚོ་རྒྱ་གར་བའི་མི་དེ་ཚོ་མི་འཛམ་གླིང་ནང་ནས་མི་ཚང་མ་ལ་ཕན་ཐོགས་ཀྱི་རེད། ངའི་མིང་ལ་བསྟན་འཛིན་ཡེ་སྒྲོན་ཡིན། ང་ས་གནས་ཨར་གོ་བོད་སློབ་གྲྭ་ལ་འགྲོ་ཡོད། ང་གཟའ་ཉི་མ་ཉི་མ་རྟག་པར་ངའི་སྤུན་ཀྱག་ཆུང་བ་ཨ་ནི་སྤུན་ཀྱག་ཆེ་བ་མཉམ་དུ་བོད་སློབ་གྲྭ་འགྲོ་ཡོད། ང་བོད་སློབ་གྲྭ་ལ་དཔེ་སྐྱིད་པོ་འདུག་མཚམས་མཚམས་ང་ཚོ་བོད་སློབ་གྲྭ་ལ་མཚོ་མོ་བྲིས་ཡོད། རོལ་མོ་བྲིས་ཡོད། ང་ཚོ་ཡིག་སྦྱང་གི་ཡོད། ང་ལོ་10་མ་རེད། ང་ལོ་9་ཡིན། ཨ་ནི་ང་ལོ་5་བོད་སློབ་གྲྭ་འགྲོ་ས་ཡིན། ང་ལ་དཔེ་སྐྱིད་པོ་འདུག་བོད་སློབ་གྲྭ་འགྲོ་བ་ལ། ཨ་ནི་མཚམས་མཚམས་ང་ཚོ་འགྲན་བསྡུར་ཡོད་རེད། ཨ་ནི་འགྲན་བསྡུར་ལ་ང་ཚོ་སུད་སི་ཁོ་རང་གང་ས་བོད་སློབ་གྲྭ་ག་བ་ག་ས་ལ་འགྲན་བསྡུར་ཡོད། ང་ཚོ་ཨ་ནི་འགྲན་བསྡུར་ལ་ང་ཚོ་འགྲོ་ཡོད། ང་རང་ཤུགས་རྒྱབ་ཀྱི་ཡོད། ང་རང་བྲིས་ཡ་ལ་ང་ཨང་ཀི་ལོ་ང་ཐབས་ཤེས་བཏང་གི་ཡོད། ཨ་ནི་ང་ནང་ལ་ང་ཚོ་བོད་པ་སྒྲུང་དེབ་དཔེ་མང་པོ་ཡོད། ང་མཚམས་མཚམས་ཨ་ཕ་ཨ་མ་མཉམ་སྒྲུང་དེབ་དེ་ཚོ་མིག་ལྟ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཡིན། ཨ་ནི་ང་ལོ་15་ཡིན། ཨ་ནི་ང་ལོ་5་ནས་བྱས་ནས་ས་གནས་བོད་ཡིག་སློབ་གྲྭ་ཨར་གའོ་ལ་སློབ་གྲྭ་འགྲོ་ཡོད། ཨ་ནི་དེང་སང་ང་འཛིན་གྲྭ་དྲུག་པ་ལ་འགྲོ་ཡོད། ཨ་ནི་འདི་འཛིན་གྲྭ་མཐོ་ཤོས་རེད། ཨ་ནི་ང་ཚོ་སློབ་ཕྲུག་དྲུག་ཡོད་རེད། ཨ་ནི་ང་ཚོ་ཚང་མ་ནམ་རྒྱུན་ནང་ལ་བོད་སྐད་རྒྱག་ཡོད། ཨ་ནི་ང་ཚོ་ཚང་མ་དཔེ་མི་སྲིད་འཆམ་པོ་ཡོད་ར། ཨ་ནི་བོད་ཡིག་སློབ་གྲྭ་ང་ཚོ་རྟག་པར་གཟའ་ཉི་མ་ལ་ཡོད་རེད། ཨ་ནི་ང་ཚོ་འགྲོ་བཞིན་ན་ཆུ་ཚོད་10་པ་ཞོགས་ཀས་ནས་ཨ་ནི་ཆུ་ཚོད་12་ཕྱེད་ཀ་དག་ལ་རེད། ཨ་ནི་12་ཕྱེད་ཀ་ནས་བྱས་ནས་ཕྲུ་གུ་ཆུང་བ་ཚང་མ་སློབ་གྲྭ་འགྲོ་གི་རེད། ཨ་ནི་མཚམས་མཚམས་ང་ཚོ་བོད་ཡིག་སློབ་གྲྭ་ལ་ང་ཚོ་རྒན་ལགས་འདྲ་བོ་ཅིག་མེད་ན་ཨ་ནི་ངེད་ཀྱིས་ཕྲུ་གུ་ཆུང་བ་ཚང་མ་ལ་རོགས་པ་བྱེད་ཡོད། ང་ཚོ་བོད་པ་ཚོས་ག་ཚོད་ཐུབ་ཐུབ་ཅིག་ཕྲུ་གུ་ཚོས་བོད་སྐད་དང་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་བྱེད་ཤེས་སོང་ང་། ཕྲུ་གུ་ཚོས་མི་སྡོད་ས་དེ་ཕྱི་རྒྱལ་ལུང་པ་དེ་བ་ཡིན་ནི་ག་བ་ཡིན་ནི་ཁྱད་གལ་ཡོད་མ་རེད། གང་ལྟར་བོད་སྐད་དེ་བོད་སྐད་དང་བོད་ཡིག་དེ་ཤེས་པ་ཅིག་དེ་ཁྱེད་རང་དོ་སྣང་བྱེད་ཨ། ཤེས་སོང་ང་། མ་འོངས་པ་ལ་ཡག་པོ་ཕན་ཐོགས་ཡོང་གི་རེད། ངས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལྟར་ངས་བོད་སྐད་བཤད་སྟངས་བོད་ཡིག་སྦྱང་ལ་འབད་བརྩོན་བྱེད་ཀྱི་ཡིན། ང་བོད་སློབ་གྲྭ་ལ་འགྲོ་ཡོད། ཧ་ཅི་ནས་ཨར་ཀའུ་ལ་ཧ་ཅི་ནས་བོད་ཡིག་སྦྱང་ན་གལ་ཆེན་པོ་རེད། ཨ་ནི་ང་བོད་ཡིག་སྦྱང་དགོས་ཡོད། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཐུགས་རྗེ་གནང་།